ཡ། ད་དང་པོ། རང་ལས་རྒྱལ་བའི་དཀྱིལ་འཁོར་ཉམས་དབུར་བྱེད། རང་བབས་ངག་གི་རོལ་མོ་ཀློང་རྡོལ་བྱེད། རང་བྱུང་རིག་པའི་རྩལ་ཆེན་དཔལ་འབར་བྱེད། རང་གི་ནུས་པ་ཕྱིར་མངོན་བྱེད། རིན་ཆེན་གཏམ་གྱི་འགོ་འཛུགས་བྱེད་ལ། གསལ་སྟོང་ཐིག་ལེ་ཉག་གཅིག་ཀ་པཱ་ལའི་ནང་ལ། བདེ་སྟོང་སྐད་ཅིག་སྐྱེས་པའི་བདུད་རྩི་ཡིས་བཀང་ནས། གྲགས་སྟོང་ལྷ་ཡི་རོལ་མོའི་རང་སྒྲ་དང་བཅས་ཏེ། སྣང་སྟོང་བླ་མའི་ཞལ་ལ་མཆོད་པ་འདི་འབུལ་ལོ། རཾ་ཡ་ཁཾ་ཨོཾ་ཨཱཿཧཱུྃ། ཡ། ད་མཆོད་པ་འདི་ཡང་ཕྱི་ལྟར་ན་འགྲུབ་བྱེད་ཆང་གི་བཏུང་བ་རོ་མངར་བ། ནང་ལྟར་ན་བདུད་རྩི་ཚོགས་ཀྱི་འཁོར་ལོ་རྒྱ་ཆེ་བ། གསང་བ་ལྟར་ན་ཟག་མེད་མཁའ་འགྲོའི་རོལ་རྩེད་བརྗོད་བྲལ་བ། བླ་ན་ཡོད་མེད་ཀྱི་མཆོད་པའི་བྱེ་བྲག་མ་ཚང་བ་མེད་པ་འདི་མཆོད་ལོ་མ་འོང་ཟེར་རྒྱུ། ཡ། ད་ངས་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་གཏམ་ཟིག་བཤད་ན། ད་དང་པོ་གནས་ཕུན་སུམ་ཚོགས་པ་ནི་ཕྱི་ལྟར་ན་བསྐལ་པ་བཟང་པོའི་སངས་རྒྱས་སྟོང་རྩ་མངོན་པར་རྫོགས་པའི་སངས་རྒྱས་ས། རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་བདེ་རབ་ལྡན་ཞེས་བྱ་བ། གནམ་ལ་ཉི་ཟླ་སྐར་གསུམ་གྱི་རང་འོད་འབར་ས། ནམ་མཁའ་གཡུ་ལྟར་སྔོ་ས། སྤྲིན་པ་ཞོ་ལྟར་དཀར་ས། མཁའ་དབུགས་སྨན་ལྟར་གཙང་ས། ས་ལ་དགེ་བཅུ་སྲུང་བཞི་རང་ཆས་སུ་ཚང་ས། ནང་ལྟར་ན་སྔ་འགྱུར་བསྟན་པའི་མ་དགོན་དྲུག་གི་ཡ་གྱལ་ཨོ་རྒྱན་པདྨ་འབྱུང་གནས་དང་གཉིས་སུ་མེད་པའི་ཨོ་རྒྱན་གཏེར་བདག་གླིང་པ་ཡབ་སྲས་ཀྱིས་བསྟན་པའི་གསོས་སྨན་འགྲོ་བའི་མཆོད་སྡོང་དུ་བཞེངས་པ་དེ་ཉིད་བོད་ནས་འཕགས་ཡུལ་དུ་འཕོས་པ། ཨོ་རྒྱན་སྨིན་གྲོལ་གླིང་གི་དགོན་པ་རྟེན་དང་བརྟེན་པར་བཅས་པ། མདོ་སྔགས་གཞུང་ལུགས་ཀྱི་འཆད་ཉན་རྒྱས་ས། མདོ་རྒྱུད་སེམས་གསུམ་གྱི་ཉམས་ལེན་ཟབ་ས། འཆད་པ་ཆོས་ཀྱི་སྒྲ་དབྱངས་ས་གསུམ་ལ་ལྡིར་ས། རྩོད་པ་རིག་པའི་ཐོག་མདའ་སྲིད་གསུམ་ལས་རྒྱལ་ས། རྩོམ་པ་ལེགས་བཤད་རྒྱ་མཚོ་ཁམས་གསུམ་ལ་འཕྱུར་ས། མཁས་པའི་ཚུལ་ལ་འགྲན་ཡ་མེད་ས། བཙུན་པའི་ཚིག་ལ་གཡོ་བ་མེད་ས། བཟང་བོའི་ཡོན་ཏན་བརྗོད་མཐའ་བྲལ་བ་ས། རིས་མེད་སྐྱེས་ཆེན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་བ་མང་པོ་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་མཆོག་ཡང་གསང་བ་ལྟར་ན། འོག་མིན་བི་མ་ཐ་ལའི་ཞིང་ཁམས་རིག་འཛིན་རྒྱལ་བ་རྒྱ་མཚོའི་ཕོ་བྲང་མ་ཚོགས་མཁའ་འགྲོ་འབུམ་གྱི་བྲོ་ར་འདི་དེ་རིང་གི་གནས་ཕུན་སུམ་ཚོགས་པ་རེད་ཟེར་ནས་ཞུ་རྒྱུ། ཡ། ད་ལྟའི་ཕུན་སུམ་ཚོགས་པ་ནི། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཉམ་མེད་བུ་རམ་ཤིང་པའི། བསྟན་པ་ལུང་རྟོགས་གཉིས་ཀ་གནས་ཡོད་དེ། བསྟན་འཛིན་ཀརྨ་གཉིས་ཀ་རྒྱས་ཡོད་དེ། བསྟན་འཛིན་བཤད་སྒྲུབ་གཉིས་ཀ་དར་ཡོད་དེ། ཁྱད་པར་དུ་ད་ལོའི་ལོ་འདི་ལོ་བཟང་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩིའི་ལོ་ཧྲིལ་བོ་བྱམས་བརྩེའི་ལོ། ད་རེས་ཀྱི་ཟླ་བ་བཟང་པོ་འདི། འདིར་བཞུགས་སྐལ་ལྡན་ཐར་པ་དོན་གཉེར་ཅན་རྣམས་ལ་སྲིད་ན་རྙེད་པར་དཀའ་བའི་སྔ་འགྱུར་བཀའ་མའི་དབང་ལུང་ཁྱད་པར་ཅན་ཐོབ་དང་ཐོབ་བཞིན་པ་འདི་ཟླ་བ་བཟང་པོ། དེ་རིང་གི་ཉི་མ་བཟང་པོ་སྐྱབས་མཆོག་འཁོར་ལོའི་མགོན་པོ་དཔལ་ལྡན་རྩ་བའི་བླ་མ་སྐུ་ཚེ་མི་འགྱུར་རྡོ་རྗེའི་ཁམས་སུ་འཚོ་ཞིང་གཞེས་པའི་འཁྲུངས་སྐར་བསུ་བའི་བཀྲ་ཤིས་པའི་དགའ་སྟོན་གྱི་དུས་བཟང་བོ་འདི་དུས་ཕུན་སུམ་ཚོགས་པ་རེད་ཟེར་ནས་ཞུ་རྒྱུ། ཡ། ད་སྟོན་པ་ཕུན་སུམ་ཚོགས་པ་ནི་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འབྲལ་མེད་འཁོར་ལོའི་མགོན་པོ་བླ་མ་རྡོ་རྗེ་འཆང་ཆེན་པོ། ཆོས་སྐུ་བྱས་ན་ཀུན་ཏུ་བཟང་པོ། ལོངས་སྐུ་བྱས་ན་རྒྱལ་བ་རིགས་ལྔ། སྤྲུལ་སྐུ་བྱས་ན་པདྨ་འབྱུང་གནས། འདས་པའི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ། ད་ལྟའི་སངས་རྒྱས་ཐམས་ཅད་ཀྱི་ངོ་བོ། མ་འོངས་སངས་རྒྱས་ཐམས་ཅད་ཀྱི་སྤྲོ་གཞི། མཁས་དང་གྲུབ་པའི་ཁྱུ་མཆོག་གཞི་ཆེན་རབ་འབྱམས། ལུང་རིགས་སྨྲ་བ་རྣམས་ཀྱིས་དད་འདུན་གྱིས་རང་རང་གི་ཞྭ་མོ་ཕེབས་ལམ་དུ་བཏང་བའི་ཞྭ་ལམ་པ་ཞེས་སྙན་པའི་གྲགས་པ་དཀར་པོ་ས་གསུམ་ལ་ཁྱབ་པའི་སྐུ་ཕྲེང་བར་མ་ཆད་པའི་བདུན་པ། དག་པའི་སྐྱེ་བརྒྱུད་ནས་བཤད་ན་ཆོས་རྒྱལ་ཆེན་པོ་མྱ་ངན་མེད། གསང་སྔགས་དར་བརྒྱུད་ནས་བཤད་ན་རིག་འཛིན་སེམས་དཔའ་སྐར་མདའ་གདོང་། རྫོགས་ཆེན་བླ་བརྒྱུད་ནས་བཤད་ན་སློབ་དཔོན་ཆེན་པོ་འཇམ་དཔལ་བཤེས་གཉེན། མ་འོངས་དབབ་སོ་ནས་བཤད་ན་བསྐལ་པ་བཟང་པོའི་སངས་རྒྱས་25པ་བདེ་གཤེགས་མྱ་ངན་མེད། ད་ལྟའི་བཀའ་དྲིན་ནས་བཤད་ན་སྨིན་བྱེད་དབང་གི་ཆུ་བོ་ཆད་རྒྱུ་མེད་པ། གྲོལ་བྱེད་གདམས་པའི་རྒྱ་མཚོ་སྐམ་རྒྱུ་མེད་པ། ཐུབ་བྱེད་ལུང་གི་གཏེར་མཛོད་ཟད་རྒྱུ་མེད་པ། གསལ་བྱེད་རིག་པའི་ཉི་འོད་སྒྲིབ་རྒྱུ་མེད་པ། སྣང་སྟོང་སྐུ་རྡོ་རྗེའི་གཟི་བྱིན་མིག་ལ་མཛེས་པ། གྲགས་སྟོང་གསུང་རྡོ་རྗེའི་སྒྲ་དབྱངས་རྣ་ལ་སྙན་པ། གསལ་སྟོང་ཐུགས་རྡོ་རྗེའི་བྱིན་རླབས་ཡིད་ལ་སྨིན་པ། བདག་ཅག་གི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ལྡན་རྩ་བའི་བླ་མ་དོན་གྱི་སླད་དུ་མཚན་ནས་ཞུས་ན། གཞི་ཆེན་རབ་འབྱམས་འགྱུར་མེད་བཤད་སྒྲུབ་ཆོས་ཀྱི་སེང་གེ་དཔལ་བཟང་པོ་མཆོག་ནི་ད་རེས་ཀྱི་སྟོན་པ་ཕུན་སུམ་ཚོགས་པ་རེད་ཟེར་ནས་ཞུ་རྒྱུ། ཡ། ད་བཞི་བ་ཆོས་ཕུན་སུམ་ཚོགས་པ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡི་སྲོག་སྙིང་། བོད་བརྒྱུད་ནང་བསྟན་སྤྱི་ཡི་ཕྱི་མོ། སྔ་འགྱུར་བཀའ་གཏེར་གཉིས་ཀྱི་བཀའ་མ་རིན་པོ་ཆེ། སློབ་དཔོན་པདྨའི་སྤྲུལ་པའི་ཟློས་གར་ཨུ་རྒྱན་གཏེར་བདག་གླིང་པ་དང་ལོ་ཆེན་དྷརྨ་ཤྲཱི་སྐུ་མཆེད་ནས་བཟུང་ཆོས་སྡེ་ཆེན་པོ་འདི་ཉམས་པ་ནས་སླར་གསོ། སླར་གསོ་ནས་འཛིན་པ། འཛིན་པ་ནས་སྐྱོང་བ། སྐྱོང་བ་ནས་དར་སྤེལ་མཛད་པའི། ཡོད་ན་བསྟན་པ་ལ་བཅུད་ཡོད་པ། བཟུང་ན་བསྟན་འཛིན་ལ་སྲོག་ཡོད་པ། ཐོབ་ན་བྱིན་རླབས་ལ་དཔལ་ཡོད་པ་འདི། དབང་ལུང་གཉིས་ཀ་ད་རེས་ཀྱི་ཆོས་ཕུན་སུམ་ཚོགས་པ་རེད་ཟེར་ནས་ཞུ་རྒྱུ། ཡ། ད་ལྔ་བ་འཁོར་ཕུན་སུམ་ཚོགས་པ་ནི། སྲིད་ན་དཀོན་ཞིང་ཐོབ་པར་དཀའ་བ། མཆོག་ཏུ་གྱུར་པའི་ཆོས་ཀྱི་འཁོར་ལོ་ཆེན་པོ་འདི་བསྐོར་བར་བསྐུལ་བ་པོ། ཆོས་སྐུ་ཀུན་ཏུ་བཟང་མོ། ལོངས་སྐུ་རྡོ་རྗེ་ཕག་མོ། སྤྲུལ་སྐུ་ཡེ་ཤེས་མཚོ་རྒྱལ། སྤྲུལ་པ་མི་འགྱུར་དཔལ་སྒྲོན། ཡང་སྤྲུལ་སྐབས་སུ་བབ་པ། སྨིན་གླིང་ཁྲི་རབས་11པ་རྡོ་རྗེ་འཆང་། འགྱུར་མེད་ཀུན་བཟང་དབང་རྒྱལ་མཆོག་གི་རིགས་ཀྱི་སྲས་མོ། སྐྱབས་རྗེ་རྗེ་བཙུན་མ་སྨིན་གླིང་མཁའ་འགྲོ་ཚེ་རིང་དཔལ་སྒྲོན་རིན་པོ་ཆེ་མཆོག་དབུ་བྱས་པའི་སྨིན་གླིང་གདུང་སྲས་རྣམ་པ། རིག་འཛིན་འདུལ་འཛིན་བྱེ་བའི་གཙུག་རྒྱན། སྐྱབས་རྗེ་ཁྲི་བཞུགས་རིན་པོ་ཆེའི་ཡང་སྤྲུལ་རྣམ་གཉིས། ཨོ་རྒྱན་པདྨའི་རྒྱལ་ཚབ་སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུའི་ཡང་སྲིད་རིན་པོ་ཆེ། ཨོ་རྒྱན་པདྨའི་སྤྲུལ་པའི་གཏེར་སྟོན་ཆེན་པོ་པད་གླིང་ཐུགས་སྤྲུལ་གྱི་ཆུང་སྲིད་རིན་པོ་ཆེ་སོགས། སྐྱབས་རྗེ་རྣམ་པ་དབུ་བྱས་པའི་བླ་སྤྲུལ་མཁའ་འགྲོ། མཁན་པོ་དགེ་བཤེས་གྲྭ་བཙུན་སྔགས་གསུམ། ཁྱིམ་པ་དགེ་བསྙེན་ཕོ་མོ་ཐམས་ཅད་དང་དཀྱིལ་འཁོར་གཉན་པོ་འདི་ལ་བརྟེན་ཞིང་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་ཐུགས་ཆོས་དབྱིངས་ཁྱབ་བརྡལ་ཆེན་པོའི་ཀློང་དུ་དབུས་སུ་བསྡུས་ཤིང་ཡོངས་སུ་ཆུད་པའི་འགྲོ་བ་ལྷ་སྲིན་སྡེ་བརྒྱད་དང་བཅས་པ་དེ་རིང་གི་འཁོར་ཕུན་སུམ་ཚོགས་པ་རེད་ཟེར་ནས་ཞུ་རྒྱུ། ཡ། ད་སྐྱབས་རྗེ་འཁོར་ལོའི་མགོན་པོ་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་གསུང་ལ་འགག་པ་མེད་པ། ཐུགས་བཞེད་མཐའ་དག་འགྲུབ་པ། ཡོན་ཏན་ཡོངས་སུ་རྫོགས་པ། འཕྲིན་ལས་ཕྱོགས་མཐར་རྒྱས་པའི་རྟེན་འབྲེལ་དུ། མ་རིགས་ལྔའི་མཁའ་འགྲོའི་ཚོགས་རྗེ་ལ་བཞུགས་ཤིང་ཚོགས་ཀྱི་འཁོར་ལོ་འབུལ་བ་ནི་མགུར་ཏེ་འདི་ལྟའོ། ཆོས་དབྱིངས་འགྱུར་མེད་བླ་མ་ཀུན་བཟང་སྐུ། ཡེ་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ཆོས་ཉིད་རྣམ་དག་ཀུན་ཏུ་བཟང་མོའི་ཀློང་། མ་བཅོས་རང་བྱུང་མཁའ་འགྲོའི་ཚོགས་མཆོད་འབུལ། གཞིར་སྣང་རྣམ་དག་ཁྱབ་བརྡལ་ཀློང་ཆེན་གྱི། སྤྲོས་བྲལ་གཉིས་མེད་དག་པ་རབ་འབྱམས་ངང་། རིག་གདངས་ལྷུན་གྲུབ་མཁའ་འགྲོ་བྱེ་བ་འབུམ། རིགས་ཀྱི་ཁྱབ་བདག་ཆེན་པོའི་གྲོགས་ལ་བྱོན། ཆོས་དབྱིངས་འགྱུར་མེད་བླ་མ་ཀུན་ཏུ་བཟང་། ཡེ་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ཆོས་ཉིད་རྣམ་དག་ཀུན་ཏུ་བཟང་མོ་ཀློང་། མ་བཅོས་རང་བྱུང་མཁའ་འགྲོ་ཚོགས་མཆོད་འབུལ། གཞིར་སྣང་རྣམ་དག་ཁྱབ་བརྡལ་ཀློང་ཆེན་གྱི། སྤྲོས་བྲལ་གཉིས་མེད་དག་པ་རབ་འབྱམས་ངང་། རིག་གདངས་ལྷུན་གྲུབ་མཁའ་འགྲོ་བྱེ་བ་འབུམ། རིགས་ཀྱི་ཁྱབ་བདག་ཆེན་པོའི་གྲོགས་ལ་བྱོན། དབུས་སངས་རྒྱས་རིགས་ཀྱི་མཁའ་འགྲོ། རྣམ་ཤེས་རྣམ་དག་བླ་མ་རྣམ་སྣང་སྐུ། དྲན་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ནམ་མཁའ་རྣམ་དག་དབྱིངས་ཕྱུག་ཡུམ་གྱི་ཀློང་། བུདྡྷ་རང་བྱུང་མཁའ་འགྲོའི་ཚོགས་མཆོད་འབུལ། གཏི་མུག་རྣམ་དག་ཆོས་དབྱིངས་ཡེ་ཤེས་ཀྱི། འཁོར་འདས་གཉིས་མེད་དག་པ་རབ་འབྱམས་ངང་། སངས་རྒྱས་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཐུགས་བཞེད་ལྷུན་གྱིས་གྲུབ་པའི་གྲོགས་ལ་བྱོན། རྣམ་ཤེས་རྣམ་དག་བླ་མ་རྣམ་སྣང་སྐུ། དྲན་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ནམ་མཁའ་རྣམ་དག་དབྱིངས་ཕྱུག་ཡུམ་གྱི་ཀློང་། བུདྡྷ་རང་བྱུང་མཁའ་འགྲོ་ཚོགས་མཆོད་འབུལ། གཏི་མུག་རྣམ་དག་ཆོས་དབྱིངས་ཡེ་ཤེས་ཀྱི། འཁོར་འདས་གཉིས་མེད་དག་པ་རབ་འབྱམས་ངང་། སངས་རྒྱས་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཐུགས་བཞེད་ལྷུན་གྱིས་གྲུབ་པའི་གྲོགས་ལ་བྱོན། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ། གཟུགས་ཕུང་རྣམ་དག་བླ་མ་རྡོ་རྗེ་སེམས། སྣང་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ས་ཁམས་རྣམ་དག་སྤྱན་མ་ཡུམ་གྱི་ཀློང་། བཛྲ་རང་བྱུང་མཁའ་འགྲོའི་ཚོགས་མཆོད་འབུལ། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས་ཀྱི། སྐྱེ་འགག་གཉིས་མེད་དག་པ་རབ་འབྱམས་ངང་། རྡོ་རྗེ་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། སྐུ་ཚེ་བསྐལ་བརྒྱར་བརྟན་པའི་གྲོགས་ལ་བྱོན། གཟུགས་ཕུང་རྣམ་དག་བླ་མ་རྡོ་རྗེ་སེམས། སྣང་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ས་ཁམས་རྣམ་དག་སྤྱན་མ་ཡུམ་གྱི་ཀློང་། བཛྲ་རང་བྱུང་མཁའ་འགྲོ་ཚོགས་མཆོད་འབུལ། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས་ཀྱི། ལྷོ་རིན་ཆེན་རིགས་ཀྱི་མཁའ་འགྲོ། ཚོར་བ་རྣམ་དག་བླ་མ་རིན་འབྱུང་སྐུ། བདེ་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ཆུ་ཁམས་རྣམ་དག་མ་མ་ཡུམ་གྱི་ཀློང་། རཏྣ་རང་བྱུང་མཁའ་འགྲོའི་ཚོགས་མཆོད་འབུལ། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས་ཀྱི། རང་བཞིན་གཉིས་མེད་དག་པ་རབ་འབྱམས་ངང་། རིན་ཆེན་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཡོན་ཏན་ཡོངས་སུ་རྒྱས་པའི་གྲོགས་ལ་བྱོན། ཚོར་བ་རྣམ་དག་བླ་མ་རིན་འབྱུང་སྐུ། བདེ་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། ཆུ་ཁམས་རྣམ་དག་མ་མ་ཡུམ་གྱི་ཀློང་། རཏྣ་རང་བྱུང་མཁའ་འགྲོ་ཚོགས་མཆོད་འབུལ། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས་ཀྱི། བཟང་ངན་གཉིས་མེད་དག་པ་རབ་འབྱམས་ངང་། རིན་ཆེན་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཡོན་ཏན་ཡོངས་སུ་རྒྱས་པའི་གྲོགས་ལ་བྱོན། ནུབ་པདྨ་རིགས་ཀྱི་མཁའ་འགྲོ། འདུ་ཤེས་རྣམ་དག་བླ་མ་སྣང་མཐའི་སྐུ། གྲགས་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། མེ་ཁམས་རྣམ་དག་གུར་དཀར་ཡུམ་གྱི་ཀློང་། པདྨ་རང་བྱུང་མཁའ་འགྲོའི་ཚོགས་མཆོད་འབུལ། འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས་ཀྱི། སྣོད་བཅུད་གཉིས་མེད་དག་པ་རབ་འབྱམས་ངང་། པདྨ་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཟབ་གསུང་འགག་པ་མེད་པའི་གྲོགས་ལ་བྱོན། འདུ་ཤེས་རྣམ་དག་བླ་མ་སྣང་མཐའི་སྐུ། གྲགས་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། མེ་ཁམས་རྣམ་དག་གུར་དཀར་ཡུམ་གྱི་ཀློང་། པདྨ་རང་བྱུང་མཁའ་འགྲོ་ཚོགས་མཆོད་འབུལ། འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས་ཀྱི། སྣོད་བཅུད་གཉིས་མེད་དག་པ་རབ་འབྱམས་ངང་། པདྨ་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཟབ་གསུང་འགག་པ་མེད་པའི་གྲོགས་ལ་བྱོན། བྱང་ལས་ཀྱི་རིགས་ཀྱི་མཁའ་འགྲོ། འདུ་བྱེད་རྣམ་དག་བླ་མ་དོན་གྲུབ་སྐུ། གསལ་སྟོང་རབ་འབྱམས་ཆོས་ཀྱི་སེང་གེ་ལ། རླུང་ཁམས་རྣམ་དག་སྒྲོལ་མ་ཡུམ་གྱི་ཀློང་། ཀརྨ་རང་བྱུང་མཁའ་འགྲོའི་ཚོགས་མཆོད་འབུལ། ཕྲག་དོག་རྣམ་དག་བྱ་སྒྲིབ་ཡེ་ཤེས་ཀྱི། བཟང་ངན་གཉིས་མེད་དག་པ་རབ་འབྱམས་ངང་། ལས་ཀྱི་རིགས་ཀྱི་མཁའ་འགྲོ་བྱེ་བ་འབུམ། ཕྲིན་ལས་ཐོགས་པ་མེད་པའི་གྲོགས་ལ་བྱོན། སྐྱེ་འཆི་མེད་པ་བདེ་ཆེན་རྡོ་རྗེའི་སྐུ། འགག་པ་མེད་པ་རྫོགས་ཆེན་ཆོས་ཀྱི་གསུང་། དམིགས་པ་མེད་པ་བརྩེ་ཆེན་ཐུགས་རྗེའི་མཐུ། ཕ་མཐའ་མེད་པའི་འགྲོ་ལ་སྣང་གྱུར་ཅིག། ཕུང་ཁམས་སྐྱེ་མཆེད་དཀྱིལ་འཁོར་ཡངས་པའི་དལ། ཞི་དང་ཁྲོ་བོའི་ལྷ་ཚོགས་རིག་པའི་རྩལ། འགྱུར་མེད་བདེ་བ་ཆེན་པོའི་རང་བཞིན་ཉིད། མཆེད་ལྕམ་འདུས་པ་རྒྱ་མཚོའི་ཏོག་གྱུར་ཅིག། བགྲེས་རྒུད་མེད་པ་འཕོ་ཆེན་དྭངས་མའི་སྐུ། གདུལ་བྱ་རྒྱ་མཚོའི་ཁམས་ལ་རྟག་བརྟན་ནས། ཟབ་རྒྱས་ཆོས་ཀྱི་དགའ་སྟོན་འབུམ་ཕྲག་བརྒྱ། རོལ་བའི་སྐལ་བཟང་འཆར་བའི་བཀྲ་ཤིས་ཤོག། སྐྱབས་རྗེ་འཁོར་ལོའི་མགོན་པོའི་སྐུ་ལ་བཀྲ་ཤིས་པ། སྐྱེ་འཆི་བགྲེས་རྒུད་དང་བྲལ་བའི་འཕོ་ཆེན་འོད་ལུས་དྭངས་མའི་ངོར་རྟག་ཏུ་བརྟན་པའི་བཀྲ་ཤིས་ཤོག། གསུང་ལ་བཀྲ་ཤིས་པ། འགག་མེད་ཚངས་དབྱངས་དྲུག་ཅུའི་ངོར་ཆོས་ཀྱི་རྔ་བོ་ཆེ་སྲིད་ན་ལྡིར་བའི་བཀྲ་ཤིས་ཤོག། ཐུགས་ལ་བཀྲ་ཤིས་པ། གཡོ་མེད་ཆོས་དབྱིངས་ཁྱབ་བརྡལ་འོད་གསལ་འདུས་མ་བྱས་པའི་ཀློང་ནས། དམིགས་མེད་བརྩེ་བ་ཆེན་པོས་བདག་སོགས་འགྲོ་ཁམས་རྒྱ་མཚོ་རྟག་ཏུ་སྐྱོང་བའི་བཀྲ་ཤིས་ཤོག། འདིར་ཚོགས་རྡོ་རྗེ་མཆེད་ལྕམ་ཡོངས་རྫོགས་ལ་བཀྲ་ཤིས་པ། ཟབ་ཆོས་མདོ་རྒྱུད་སེམས་གསུམ་གྱིས་ཕ་ཆོས་བུ་ལ་ངེས་པར་བྱས་ནས། ནང་རྒྱུད་ཡོ་ག་གསུམ་གྱིས་དབང་དོན་གྱི་ཡེ་ཤེས་ངོ་འཕྲོད་པ་དང་། བརྒྱུད་པ་གསུམ་གྱི་བྱིན་རླབས་རང་རྒྱུད་ལ་འཕོས་ནས་ཚོམ་བུ་གཅིག་ཏུ་སངས་རྒྱས་པ་ལ་དམ་ཚིག་པདྨ་དཀར་པོ་ནི། ཀུན་ནས་གཙང་བར་གནས་པའི་བཀྲ་ཤིས་ཤོག།